དེ་ནང་བཞིན་གྱི་ད་སྦྱིན་པ་གཏོང་མཁན་ང་རང་ཆེན་པོ་དང་བདེན་པ་འཛིན་པའི་བདེན་འཛིན་གྱིས་མ་བསླད་པ། གཞན་རྒྱུད་ཅན་གྱི་རྒྱུ་རྫས་དངོས་པོ་ཆེ་ཕྲ་ཅི་ཡོད་པ་ཐམས་ཅད་བདེན་འཛིན་གྱིས་མ་འཆིང་བ། ཡུལ་སྤྲང་པོ་ལ་སོགས་པ་སུ་གིས་སློང་བ་ཞུས་པའི་ཡུལ་དེ་ཡང་བདེན་འཛིན་གྱིས་མ་འཆིང་བ་དེ། འཁོར་གསུམ་པོ་དེ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཆ་ནས་ནི། དེ་ཤེས་རབ་ཀྱི་ཕར་ཕྱིན་ཡང་དེ་ན་ཚང་ཚང་པ་ཅིག་རེད་བསྡད་ཡོད་པ་ཡིན་དུས། མདོར་ན་སྦྱིན་པ་ནས་ཤེས་རབ་ཀྱི་ཐུག་གི་བར་དུ་ལ་ཕར་ཕྱིན་དྲུག་པོ་ཐམས་ཅད། ཕར་ཕྱིན་སྐྱེ་ཡི་མྱང་ནས་བཤད་ཚད་ཐམས་ཅད་ནང་ལ་ཚང་མ་ཚང་ཚང་པ་ཅིག་རེད་བསྡད་ཡོད་རེད་གསུངས་རེད། ཤེས་རབ་སྟེ། ཕ་རོལ་ཏུ་ཕྱིན་པ་དྲུག་ཀར་ཚང་ཞིང་གསུངས་རེད། དེ་བཞིན་དུ་ཚུལ་ཁྲིམས་ལ་སོགས་པ་གསུངས་ཏེ། ད་དེ་བཞིན་དུ་དཔེ་དེ་དང་རེག་བསྡད་ནས་བསྲུང་བྱ་སྤྱོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་སྐྱེ་ཡི་གསུངས་པའི་གནས་སྐབས་ན་ཡང་དེ་ཚུལ་ཁྲིམས་ལ་ཡང་ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བཟོད་པ། ཚུལ་ཁྲིམས་ཀྱི་བསམ་གཏན། ཚུལ་ཁྲིམས་ཀྱི་ཤེས་རབ་ཟེར་རྒྱུ་ལ་སོགས་པ་དང་། དེ་ནང་བཞིན་ཅན་གྱི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལྟ་བུ་སྐྱེ་མྱང་ནས་ཞེས་པ། བཟོད་པ་སྐྱེ་སྒོམ་པའི་གནས་སྐབས་ན་བཟོད་པའི་སྦྱིན་པ། བཟོད་པའི་དེ་ནི་ཚུལ་ཁྲིམས། བཟོད་པའི་བཟོད་པ། བཟོད་པའི་བརྩོན་འགྲུས། བཟོད་པའི་བསམ་གཏན། འཁོར་གསུམ་དུ་བདེན་པ་མི་ཡིན་པའི་ཆ་ནས་ནི། དེ་ནི་བཟོད་པའི་ཤེས་རབ་ཟེར་བ་ལ་སོགས་པའི་གི་དེ་ཕར་ཕྱིན་གཞན་ཕྱི་མ་དྲུག་པོ་དེ་ལ་ཤེས་རབ་ཀྱི་ཕར་ཕྱིན་ལ་ཐུག་གི་བར་དུ་ལ་དྲུག་པོ་རེ་རེ་ལ་ཡང་དྲུག་རེ་དྲུག་རེ་ནང་ཚན་དུ་ཚང་བསྡད་ཡོད་པ་ཅིག་དྲུག་པོ་སྐྱེ་ཉམས་སུ་བླངས་ན་ཡང་དྲུག་ཚན་དྲུག་གིས་ཡོངས་སུ་ཤེས་པ་ལྟ་བུ་ཅན་གྱི་ནི་ནང་ཚན་སུ་ཕར་ཕྱིན་དྲུག་ཀ་ཉམས་སུ་ལེན་ཚར་འགྲོ་རྒྱུ་ཅན་གྱི་དོན་དག་གནད་འགག་དེ་འདྲའི་ཅིག་ཚང་བསྡད་ཡོད་པ་དེ་དང་པོ་ཤེས་པ་བྱེད། དེ་ནས་དེ་ཚུལ་བཞིན་དུ་ཤེས་ཚར་དུས་ཉམས་སུ་ཅི་ལེན་བྱེད་འདུག་རྒྱུ་ཅན་དེ་ལ་ད་གོ་སྒྲུབ་ཀྱི་ཉམས་ལེན་ཟེར་ནས། ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་གཙོ་བོ་རྒྱལ་སྲས་བྱམས་མགོན་གྱིས་གསུངས་བཞག་རྒྱུ་ལྟ་བུ་ཅན་གྱི་རེད་གསུངས་རེད། གཞན་ལ་ཡང་དེ་རིགས་འགྲེ་སྟེ་ཤེས་པ་བྱེད་དགོས་ཀྱི་རེད་གསུངས། དེ་རིགས་འགྲེའོ། ཡང་ཕ་རོལ་ཏུ་ཕྱིན་པ་དེ་དག་ཐམས་ཅད་ཕར་དབྱེ་ན་ད་དེ་འདྲ་པོ་དབྱེ་རྒྱུ་ཡོད་པ་མ་ཟད་པ་ཚུར་བསྡུ་བཞག་པ་ཡིན་ན་ནི། དེ་ནི་རྗེ་བཙུན་མི་ལ་རས་པས་རང་གི་སེམས་བསྐྱེད་ཀྱི་ནང་ལ་ཡང་ཕར་ཕྱིན་དྲུག་ཀ་དང་ཕར་ཕྱིན་10་ཀ་གི་ཉམས་ལེན་ཐམས་ཅད་འདུ་འདུ་རྒྱུ་ཅན། ཁྱད་པར་དུ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་སོ་སོ་སྐྱེ་བོའི་གི་ཉམས་ལེན་ཐམས་ཅད་ནང་ལ་དེ་ནི་ཕར་ཕྱིན་དྲུག་ཀ་ཚང་བའི་ཚུལ་ཉམས་སུ་ལེན་དགོས་རྒྱུ་ཅན་དང་འདུ་བསྡད་ཡོད་པ་ཅན་དེ་འདྲ་རེད་གསུངས་རེད། དེ་ཡིན་ཙང་རྗེ་མི་ལ་གིས་བདག་འཛིན་སྤངས་པའི་ཕ་རོལ་ནི། སྦྱིན་པའི་ཕར་ཕྱིན་ལོགས་ན་མེད་གསུངས་ནས། མདོར་ན་སེམས་ཀྱི་ཉམས་ལེན་ཐམས་ཅད་ནང་ནས་བདག་ཏུ་འཛིན་པའི་གི་བདག་འཛིན་གྱི་བདེན་འཛིན་དེ་ཐམས་ཅད་སྤངས་ཚར་འདུག་ན། དེ་ནས་སྦྱིན་པའི་ཕར་ཕྱིན་ཟེར་མཁན་ད་སེར་སྣ་ཀུན་དང་བྲལ་ཚར་བ་ཅན་གྱི་རེད། བདག་མེད་པ་རྟོགས་ཚར་དུས་རང་གིས་རང་ལ་བདག་མེད་པ་རྟོགས་པ་དང་། རང་གི་རྒྱུ་རྫས་དཔལ་འབྱོར་ལ་བདག་མེད་པ་རང་བཞིན་མ་གྲུབ་པ་རྟོགས་ཚར་རྒྱུ་དེ། ཡུལ་གྱི་འཁོར་ཐམས་ཅད་ལ་བདེན་པའི་མིན་པ་བདེན་པ་མ་གྲུབ་པ་བདེན་མེད་ཉིད་དུ་རྟོགས་ཚར་སོང་ན་ནི། དེ་ནི་དེ་ལ་ཞེན་འཛིན་དང་སེར་སྣ་ཟེར་རྒྱུ་འདྲ་བོ་དང་འཇུག་གེགས་ཟེར་འདྲ་དེ་སོགས་ཐམས་ཅད་ཀྱི་སྐྱེ་རྒྱུ་ཡོད་མ་རེད། དེ་སྐྱེ་རྒྱུ་མེད་ཚར་དུས་གཏོང་བ་ཞེས་པའི་གི་སྦྱིན་པའི་ཕར་ཕྱིན་གྱི་མི་མཐུན་ཕྱོགས་གཙོ་བོ་དེ་སེར་སྣ་ཡིན་དུས་ཙང་ནི། སེར་སྣ་འཇུག་གེགས་སོགས་ཀྱིས་ཡོངས་སུ་མ་བཅིངས་པའང་དེ་ལས་ཡོངས་སུ་གྲོལ་ཟིན་པའི་གི་ཆ་ནས་ནི། དེ་ནི་སྦྱིན་པའི་ཕར་ཕྱིན་ཟེར་མཁན་དེ་དེ་ལོགས་ན་ཡོད་མ་རེད་གསུངས་པ་རེད། སྦྱིན་པ་གཏོང་དགོས་པའི་རྒྱུ་མཚན་དེ་སེར་སྣ་འཇུག་གེགས་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཉེས་ལྟུང་ཐམས་ཅད་ཕར་གཞོམ་པའི་ཆེད་དུ་གཉེན་པོ་བསྟེན་དགོས་རྒྱུ་ཅིག་དེ་ཡིན་དུས། ད་དེ་སྤངས་ཚར་སོང་ན་སྦྱིན་པའི་ཕར་ཕྱིན་རྫོགས་ཚར་བ་ཅན་དང་ཉམས་ལེན་ཡོངས་སུ་སྣུམ་ཚར་བ་ཅན་གྱི་རེད་གསུངས། སྦྱིན་པ་བྱ་བ་ལོགས་ན་མེད་གསུངས་རེད། དེ་ནང་གི་གཡོ་སྒྱུ་སྤངས་པའི་ཕ་རོལ་ན་ཚུལ་ཁྲིམས་བྱ་བ་ལོགས་ན་མེད་གསུངས་ཏེ། ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ཟེར་རྒྱུ་དེ་ནི་ཚུལ་ཁྲིམས་ཚུལ་ཁྲིམས་སྲུང་ཟེར་མཁན་དེ་ནི་གཡོ་སྒྱུ་ཁྲམ་གསུམ་དང་བྲལ་བ་ཅན་གྱི། རང་གཡོ་མི་དགོས་པ་གཞན་གཡོ་མི་དགོས་པ་དེ། རང་གཞན་གཉིས་ཀ་རང་མགོ་རང་གིས་མ་གཏོང་པ་མ་བསྐོར་བ། གཞན་མགོ་རང་གིས་མ་གཡོགས་པ་དེ། རང་གཞན་སུ་གི་མགོར་མ་གཡོགས་པ་དེ། ཕྱི་ནང་གསར་སྒྲིག་མེད་པ་ཅིག་དེ། ད་བདེན་པ་དྲང་པོ་ཆོས་ཡིན་ན་ཆོས་བདེན་པ་སྟེང་དུ་དྲང་པོ་སྟེང་དུ་གནས་བཞག་རྒྱུ་ཅན་དེ་ལ། ད་ཚུལ་ཁྲིམས་ཕར་ཕྱིན་ཟེར་ན་དེ་ག་རང་རེད་མ་གཏོགས་གཅིག་པུ་གཞན་ག་གོ་ཅི་ཡོད་མ་རེད་གསུངས་རེད། ཚུལ་ཁྲིམས་ཕར་ཕྱིན་ཟེར་བ་དེ་གཡོ་སྒྱུ་ཐམས་ཅད་སྤངས་ཚར་སོང་ན་དེ་ཚུལ་ཁྲིམས་ཕ་རོལ་ཕྱིན་ཚར་བ་རེད་གསུངས་པ་རེད། དེ་གཞན་ན་མེད་གསུངས་རེད། ཚུལ་ཁྲིམས་བྱ་བ་ལོགས་ན་མེད། དོན་ལ་མི་སྐྲག་ཕ་རོལ་ན་བཟོད་པ་བྱ་བ་ལོགས་ན་མེད་གསུངས་དུས་ཙང་ནས། བཟོད་པ་བཟོད་པ་ཟེར་མཁན་དེ་ནི་ཉོན་མོངས་དུག་ལྔ་དུག་གསུམ་ལ་སོགས་པ་བཤད་སོང་ན་ཡང་སུ་ལ་ཡང་བཤད་ན་ཡང་ཁ་གཏད་གཅོག་ཐུབ་མཁན་ཅིག་གི་མི་སྐྲག་པ་ཅན་གྱི། ཉོན་མོངས་དུག་ལྔ་དུག་གསུམ་ལ་སོགས་པ་གང་གཞན་དབང་དུ་བསྐོར་མི་ཐུབ་པ། ཁ་ལོ་གཞན་དུ་དྲང་མི་ཐུབ་པ་ཅན་གྱི། རང་ཉིད་རང་གིས་ད་ག་རེ་ཟེར་དགོས་རེད། རང་ཚུགས་ཟིན་ཐུབ་པ་ཅན་གྱི་བྱུང་ན་བཟོད་པ་ཟེར་མཁན་དེ་ག་རང་རེད། དེ་ནང་གི་གནས་ལུགས་ཟབ་མོ་ལ་སོགས་པ་རྟོགས་བྱ་གང་ཡིན་པ་ཐམས་ཅད་ཅི་ཙམ་རྟོགས་པར་གྱུར་ན་ཡང་གང་ལ་ཡང་མི་སྐྲག་པ་ཅིག་བྱུང་ན། མི་སྐྲག་པའི་གདེང་དང་ལྡན་པ་ཅིག་བྱུང་ན་བཟོད་པ་བྱ་བ་དེ་རེད་མ་གཏོགས་དེ་ལོགས་ན་བཟོད་པ་མི་འདུག་ཞེས་དེ་འདྲའི་གསུངས་འདུག་གསུངས་རེད། ལོགས་ན་མེད། ཉམས་ལེན་འབྲལ་མེད་ཕ་རོལ་ན་བརྩོན་འགྲུས་བྱ་བ་ལོགས་ན་མེད་ཟེར། ནམ་ཉིན་མཚན་དུས་དྲུག་ལ་དེ་ནི་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་གསུངས་འདུག་ངོ་མ་ཉམས་སུ་ལེན་པའི་གི་ཆོས་པ་ཉམས་ལེན་ཚད་ལྡན་པ་ཐམས་ཅད་ཀྱིས་ལངས་ན་ཡང་ལྟ་བ་དང་བསྲེ་སྦྱོར་བྱས་ནས་ལངས་གི་རེད། འདུག་ན་ཡང་ལྟ་བའི་བསྲེ་སྦྱོར་བྱས་ནས་འདུག་གི་རེད། འགྲོ་ན་ཡང་ལྟ་བའི་བསྲེ་སྦྱོར་རེད། ཟོས་ན་ཡང་ལྟ་བའི་བསྲེ་སྦྱོར་རེད། བཤད་ན་ཡང་ལྟ་བའི་བསྲེ་སྦྱོར་རེད། ལྟ་བ་ཡང་དག་པའི་གི་གདེང་དང་ལྡན་པའི་གི་ལྟ་བ་གདེང་ལྡན་ཅིག་གི་བསྲེ་སྦྱོར་བྱས་ཚར་དུས་ལུས་ངག་ཡིད་ཀྱི་བྱ་བ་ཐམས་ཅད་སྒོམ་པ་ཏིང་ངེ་འཛིན་ལ་མ་འཇུག་པ་གཏན་ནས་མི་སྲིད་པ་ཅན། འོ་དེ་འདྲ་ཡིན་དུས་དེ་བརྩོན་འགྲུས་ ཙམ་ཟེར་རྒྱུ་དེ་དེའང་ཁ་ཁ་ཅིག་ཡོད་མ་རེད། དུས་ཚོད་ག་ཚོད་ཡོད་པ་དེ་དམ་པའི་ཆོས་སྒྲུབ་པ་རང་། དུས་འདའ་རྒྱུ་དང་ཚེ་སྒྲུབ་པའི་སྟེང་དུ་དམ་པའི་ཆོས་སྒྲུབ་པའི་སྟེང་དུ་ཚེ་དང་དུས་ཐམས་ཅད་རྫོགས་རྒྱག་རྒྱུ་ཅན་དེ་ལ་བརྩོན་འགྲུས་ཕར་ཕྱིན་ཟེར་རྒྱུ་དེ་རེད་མ་གཏོགས་དེ་ནི་ལོགས་ན་ཅིག་ཡོད་མ་རེད། དེ་ཆ་རེད་ཚར་འདུག་ན་བརྩོན་འགྲུས་གཞན་དུ་བརྩམ་དགོས་དོན་ཡོད་མ་རེད་གསུངས་རེད། ངང་ལ་གནས་པའི་ཕ་རོལ་ན། བསམ་གཏན་བྱ་བ་ལོགས་ན་མེད་ཟེར་ཏེ་ཆོས་དང་འཇིག་རྟེན་གང་ཡིན་ན་ཡང་མདོར་ན་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་རང་བཞིན། བཅོས་ལྷད་མ་བཟོས་པ་དང་རྒྱུ་ཉོན་མོངས་ཀྱིས་མ་བཅོས་པ་དང་རྐྱེན་ད་ལྟ་གློ་བུར་ཀུན་རྟོག་གི་འཛིན་རྟོག་ལ་སོགས་པ་གིས་མ་བཅོས་པ་དང་མ་བཅོས་པའི་དོན་གྱི་དོན་རྣལ་མ་ངོ་མ་དེ་ཚུལ་བཞིན་དུ་ཐག་ཆོད་པའི་ལྟ་བའི་ཡིད་ཆེས་ཀྱི་གདེང་དང་ལྡན་ཚར་དུས་དེའི་གདེང་དང་ལྡན་པའི་ལྟ་བའི་སྟེང་དུ་ལ་ངང་སྐྱོང་དུ་བཞག་དགོས་རྒྱུ་དེ་རེད་མ་གཏོགས་ངང་ལ་གནས་བཞག་རྒྱུ་ཅན་དེ་རེད་མ་གཏོགས་དེ་བསམ་གཏན་སྒོམ་ཟེར་དུས་ཁ་ཁ་ཅིག་ནི་སྒོམ་འོང་རྒྱུ་ཅིག་གི་རྩོལ་སྒྲུབ་འབད་པས་བསྐྱངས་འདུག་རྒྱུ་ཅིག་ཅི་ཡོད་མ་རེད། ཐག་ཆོད་ཚར་བའི་དོན་གྱི་གདེང་གི་ངོ་དེ་ན་ལ་གཡོ་མ་སོང་པ་ཅིག་བཞག་ཤོག་དུ་བསམ་གཏན་བྱ་བ་དེ་རང་རེད་གསུངས་རེད། བསམ་གཏན་ཕར་ཕྱིན་ཟེར་བ་དེ་མ་གཏོགས་གཞན་ལོགས་ན་མེད་གསུངས་རེད། གནས་ལུགས་རྟོགས་པའི་ཕ་རོལ་ན། ཤེས་རབ་བྱ་བ་ལོགས་ན་མེད་ཟེར་དུས་ཆོས་ཐམས་ཅད་ཀྱི་ནོར་བ་ཐམས་ཅད་དང་བྲལ་དགོས་པའི་གནས་ལུགས་དེ་ཚུལ་བཞིན་དུ་སུ་གིས་ཤེས་ན་ཤེས་རབ་ཟེར་མཁན་དེ་རེད། ཤེས་པ་ཀུན་གྱི་རབ་དེ་རེད། གང་ཡིན་ཟེར་ན་ཤེས་བྱ་ཀུན་གྱི་མཆོག་ཏུ་གྱུར་པ་ཆོས་རྟོགས་ཚར་བའོ་ཤེས་ཚར་བ་ཡིན་དུས་དེ་ཤེས་བྱར་གྱུར་པའི་ཡུལ་ཅན་ཤེས་པ་རབ་ཏུ་གྱུར་པའོ་དེ་རེད། དེར་མ་དེ་ལས་ལོགས་ན་ཡོད་མ་རེད་གསུངས་རེད། དེ་ཡིན་དུས་ཤེས་རབ་བྱ་བ་ལོགས་ན་མེད། བྱས་ཚད་ཆོས་ཀྱི་ཕ་རོལ་ན། ཐབས་ཤེས་བྱ་བ་ལོགས་ན་མེད་གསུངས་ཏེ་མདོར་ན་བྱས་ཚད་འཕྲལ་ཚད་ཐམས་ཅད་ནི་རྒྱུ་དམ་པའི་ཆོས་ཀྱི་རྒྱུ་རུ་འགྲོ་མཁན་དམ་པའི་ཆོས་ཀྱི་རྐྱེན་རུ་འགྲོ་མཁན་ཅན་གྱི་རྐྱེན་ངན་ལམ་དུ་སློང་གསུངས་པ་ནང་བཞིན་གྱི་ནི་རྐྱེན་ངན་གྲོགས་སུ་འཆར་ཟེར་བ་ལྟ་བུ་ཅན་གྱི་བྱས་ཚད་ཐམས་ཅད་ཆོས་ཀྱི་གྲོགས་སུ་འགྲོ་ཚར་འདུག་ན། དེ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཐབས་ཟེར་རྒྱུ་དེ་བས་ཆོས་སྒྲུབ་པ་བྱེད་པའི་ཐབས་ཟེར་བ་དེ་རེད་མ་གཏོགས་དེ་ཡིན་ན་ཡོད་མ་རེད་གསུངས་པ་རེད། ཐབས་ཤེས་བྱ་བ་ལོགས་ན་མེད་གསུངས་རེད། བདུད་ཀྱིས་བཅོམ་པའི་ཕ་རོལ་ན། སྟོབས་ཀྱིས་བྱ་བ་ལོགས་ན་མེད་གསུངས་རེད། བདུད་རྣམ་པ་བཞི་ལྷ་ཡི་བུ་ཡི་བདུད་ཟེར་བ་ལྟ་བུ་དང་ད་བདུད་ཐམས་ཅད་ནང་ནས་ཀྱང་དཀའ་ཤོས་འདྲ་པོ་དེ་ལྷ་ཡི་བུ་ཡི་བདུད་ཟེར་ནས་ད་རྣམ་གཡེང་གི་རྒྱུ་འདྲ་མི་འདྲ་གཡེང་འདུག་ས་ཅན། ད་ད་ལྟ་འཕྲུལ་ཆས་ཀྱི་རིགས་དང་དྲ་རྒྱ་གི་རིགས་དེ་སོགས་ཐམས་ཅད་ཚང་མ་ལྷ་ཡི་བུ་ཡི། ཆོས་འཇིག་རྟེན་གྱི་བྱ་བ་གང་ཡང་སྒྲུབ་ཏུ་མི་བཅུག་པ་ནི་དེ་ནི་གཏོར་བཤིག་གཏོང་བསྡད་མཁན་གྱི་ནི་རྣམ་གཡེང་བྱེད་སའི་གི་ཡུལ་དེ་ལྷ་ཡི་བུའི་བདུད་གསུངས་རེད། དེ་ལས་གཞན་པའི་སྤྱོད་པ་ད་འཆི་བདག་གི་བདུད་དང་ཕུང་པོའི་བདུད་དང་ཉོན་མོངས་པའི་བདུད་དེ་བདུད་རྣམ་པ་བཞི་འདི་སོགས་ཐམས་ཅད་ཀྱི་དབང་དུ་མ་ཤོར་བ་དེ་བཅོམ་ཚར་འདུག་ན། བཅོམ་དེ་དེ་བཅོམ་པའི་ཕ་རོལ་ན་སྟོབས་དང་ནུས་པའི་ཕ་རོལ་ཏུ་ཕྱིན་པའང་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ས་བརྒྱད་པའི་སྐབས་སུ་རྟོགས་པ་རྫོགས་རྒྱུ་ཡོད་ཟེར་རྒྱུ་ཅིག་དེའོ་ད་དེ་རང་རེད་མ་གཏོགས་དེ་ལོགས་ན་མི་འདུག་གསུངས་རེད། སྟོབས་ཀྱིས་བྱ་བ་ལོགས་ན་མེད། དེ་ཡིན་དུས་བདུད་བཞི་པོ་དེ་ག་དུས་བཅོམ་མཐའ་རྫོགས་ཀྱི་རེད་ཟེར་ན་དེ་ནི་ས་བརྒྱད་པ་ཐོབ་ཚར་བའི་སྐབས་སུ་དེ་ནི་ནུས་པ་དེ་བདུད་བཞི་པོ་དེ་བཅོམ་བྱེད་བཅུག་གི་ནུས་པ་ཁྱད་པར་དག་པ་ལྷག་པའི་ཚུལ་དུ་ཐོབ་འོང་གསུངས་ནས་ད་དཔལ་ལྡན་ཟླ་བས་གསུངས་པ་ལྟ་བུ་རེད་གསུངས་རེད། ལོགས་ན་མེད། དོན་གཉིས་འགྲུབ་པའི་ཕ་རོལ་ན། སྨོན་ལམ་བྱ་བ་ལོགས་ན་མེད་གསུངས་ཏེ། བདག་ཉིད་རྟོགས་པའི་ཕ་རོལ་ཏུ་ཕྱིན། གཞན་དོན་སྒྲུབ་པ་བྱེད་པའི་ཕ་རོལ་ཏུ་ཕྱིན་ཏེ་བདག་གཞན་གཉིས་ཀྱི་དོན་ལྷུན་གྱིས་གྲུབ་པ་རྫོགས་ཚར་སོང་ན། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་བདག་གཞན་གཉིས་ཀྱི་ལས་དགོས་ཚད་ཐམས་ཅད་འགྲུབ་ཚར་སོང་ན་ད་སྨོན་ལམ་ཟེར་མཁན་དེ་དེ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་སྨོན་ལམ་གཏད་འོང་རྒྱུ་དང་ཐེབས་འོང་རྒྱུ་ཟེར་བ་གང་ཡང་ལོགས་སུ་མེད་པ་ཅན་གྱི་ཡིན་དུས་སྨོན་ལམ་བྱ་བའོ། སྨོན་ལམ་གྱི་ཕར་ཕྱིན་ཟེར་བ་དེ་རང་རེད་གསུངས་པ་རེད། ལོགས་ན་མེད། ཉོན་མོངས་རང་མཚང་རིག་པ་ནི། ཡེ་ཤེས་བྱ་བ་ལོགས་ན་མེད་གསུངས་ནས་ཡེ་ཤེས་ཟག་པ་མེད་པའི་ཡེ་ཤེས་ཟེར་བ་དེ་ཉོན་མོངས་ཉོན་མོངས་ཟེར་མཁན་དེ་གློ་བུར་རང་མཚང་ཅན་གྱི་ཡིན་པ་ཅན། མི་བརྟན་འཁྲུལ་པའི་རྒྱུ་ཅན་གྱི་བྱ་རྒྱུ་གློ་བུར་བ་ཅན་གྱི་ཡིན་པ་ཅན་གྱི་ཁོ་མི་བརྟན་པའི་རང་བཞིན་འཁྲུལ་པ་བྱ་རྒྱུ་པའི་གི་རང་བཞིན་ཅན་ཡིན་པ་ཅན་དེ་ཤེས་ནས། ཡེ་ཤེས་ཟེར་བ་དེ་ནི་གཞི་ལ་གནས་པའི་གི་ཤེས་པ་ངོ་མ་གི་རྒྱུ་གིས་མ་བཟོས་རྐྱེན་གྱིས་མ་བསླད་པའི་གི་རིག་པ་རང་སྣང་ཡིན་པ་དེ་ངོ་ཤེས་སོང་མ་ན། རང་ངོ་རང་གིས་ཤེས་པ་ཟེར་རྒྱུ་ཅན་དེ་ཡེ་ཤེས་མཐར་ཐུག་དེ་རེད་མ་གཏོགས་དེ་ལ་ལོགས་སུ་གྱུར་པའི་གི་ཡེ་ཤེས་ཟེར་བ་མི་འདུག་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གི་ས་10་པའི་གནས་སྐབས་ནི་མཐར་ཕྱིན་འོང་རྒྱུ་ཅན་དེ་ནི་ལོགས་ན་ཡོད་མ་རེད་གསུངས་རེད། དེ་མཐར་ཕྱིན་ཚར་སོང་ན་ཚར་བ་རེད་གསུངས་པ་རེད་ཅེས་གསུངས། དེ་ནང་བཞིན་ཅན་གྱི་ད་ཁུ་རྔོག་འབྲོམ་གསུམ་གྱི་སྒོ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་བཀའ་འདྲི་བསྐོར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཡང་འདི་གི་མར་བཀའ་ལན་ནས་གནང་བའི་གི་ལོ་རྒྱུས་ཅིག་འདི་ནས་མར་དཔལ་སྤྲུལ་ཚང་གིས་གསུང་གི་འདུག་ལམ་གྱི་ཆོས་ཐམས་ཅད་ཀྱི་མཆོག་གང་ལགས་ཞུས་པ་དང་ལ་ད་ལམ་གྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་ནང་ཆོས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ནས་ཁུ་རྔོག་འབྲོམ་གསུམ་གྱིས་ཇོ་བོ་རྗེ་ལ་ཡར་ཞུས་པ་རེད་གསུངས་རེད། དེ་ཇོ་བོ་རྗེ་གི་ཞལ་ནས་མར་ལན་གསུངས་ནས་ཞལ་ནས། མཁས་པའི་གི་མཆོག་ཏུ་གྱུར་པ་དེ་བདག་མེད་ཀྱི་དོན་རྟོགས་པ་དེ་ཡིན་གསུངས་རེད། ད་མཁས་རྒྱུ་ཅན་གྱི་ཆོས་ལ་ཡང་ཆོས་དང་འཇིག་རྟེན་སྣ་ཚོགས་པ་ཅན་གྱི་མཁས་ས་གྱུར་པའི་ཤེས་བྱ་ནམ་མཁའི་གཟའ་སྐར་འདྲ། ལྷ་དགོས་གནས་ལ་ཟད་མཐའ་མེད་ཟེར་ཀུན་མཁྱེན་ཀློང་ཆེན་པས་གསུངས་པ་ནང་གི་ཤེས་བྱ་གི་ཡུལ་ལ་རྫོགས་རྒྱུ་ཅི་ཡོད་མ་རེད་དེ། ཤེས་བྱ་དོན་ཐམས་ཅད་ནི་མཆོག་ཏུ་གྱུར་པ་དེ་བདག་མེད་པའི་དོན་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱི་རྟོགས་བྱ་ཐུན་མོང་མིན་པ་ཅན་གྱི་སངས་རྒྱས་ཀྱི་རྟོགས་བྱ། དེ་རྟོགས་ན། འགྲོ་ས་མྱ་ངན་ལས་འདས་པའི་མཐའ་མ་གཏོགས་ཤིང་མེད་པ་ཅན་གྱི་སངས་རྒྱས་ཀྱི་ས་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་གཏོགས་འགྲོ་ས་མེད་པ་ཅན་གྱི་དེ་མ་ རྟོགས་ན་ཁམས་གསུམ་འཁོར་བའི་མཐའ་མ་གཏོགས་ལྷུང་ས་མེད་པའི་ཅན་འགྲོ་ས་མེད་པའི་ཅན་གྱི་གནད་འགག་དེ་རྟོགས་བྱ་ཆོས་ཀུན་གྱི་མཆོག་ཏུ་གྱུར་པ་དེ་བདག་མེད་པ་དང་རང་བཞིན་མ་གྲུབ་པའི་དོན་དེ་ཡིན་ཏེ། དེ་ཚུལ་བཞིན་དུ་རྟོགས་པའི་གི་ཤེས་རབ་ཤེས་པ་དེ་ཡང་ཤེས་པ་ཀུན་གྱི་མཆོག་ཏུ་གྱུར་པ་དེ་རེད་གསུངས་རེད། མཁས་པ་ཀུན་གྱི་མཆོག་དེ་ཡིན་གསུངས་པ་རེད། དེ་ཡིན་དུས་མཁས་བཙུན་བཟང་གསུམ་ཟེར་ནས་ཡོད་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཇོ་བོ་རྗེ་གི་མཁས་པ་ཀུན་གྱི་མཆོག་དེ་ནི་ཆོས་མེད་བདག་མེད་པའི་གི་དོན་དག་ལ་མཁས་འདུག་རྒྱུ་ཅན་གྱི་མཁས་པ་དེ་མཁས་པ་ཀུན་གྱི་གཙོ་བོ་དེ་ཡིན་ནོ་གསུངས་པ་རེད། དེ་ནས་བཙུན་པ་ཀུན་གྱི་མཆོག་དེ་ནི་སེམས་རྒྱུད་དུལ་བ་དེ་ཡིན་གསུངས་ཏེ། ད་བཙུན་པ་བཙུན་པ་ཟེར་མཁན་མང་པོ་ཡོད་རེད། བཙུན་པ་བཙུན་མ་ཟེར་བའི་ཅན་གྱི་ད་མང་པོ་ཡོད་རེད་དེ། ད་མཆོག་ཏུ་གྱུར་པའི་བཙུན་པ་དེ་རང་གི་སེམས་འདི་འདུལ་ཚར་སོང་མཁན་ཅན་གྱི་རང་རྒྱུད་ཉོན་མོངས་ཀྱི་དབང་དུ་ཤོར་མ་སོང་བར་རང་སེམས་ཆོས་དང་འདྲེས་ནས་འདུལ་བྱེད་གྱུར་པའི་དམ་པའི་ཆོས་དེ་གི་གདུལ་བྱ་རང་གི་སེམས་དེ་མར་འདུལ་ཚར་མཁན་ཅན་གྱི། གདུལ་བྱ་འདུལ་བྱེད་གཉིས་ཀྱི་འབྲེལ་བ་གྲུབ་ནས་འདུལ་བྱེད་ཀྱི་དམ་པའི་ཆོས་དེ་གདུལ་བྱ་རང་གི་སེམས་ཀྱི་སྟེང་དུ་ཞུགས་ཚར་སོང་མཁན་དང་འདྲེས་ཚར་སོང་མཁན་ཅན་གྱི་བྱུང་ན། ད་འདུལ་བ་ག་རེ་ཟེར་གི་རེད། འདུལ་བ་ཀུན་གྱི་གཙོ་བོའང་དེ་རེད་ལ། དེ་ནི་བཙུན་པ་ཀུན་གྱི་མཆོག་ཏུ་ད་དེ་རེད་གསུངས། རྗེ་མི་ལ་རས་པས་གསུངས་པ་རེད། ཆོས་འདུལ་བ་འདུལ་བ་ངས་མི་ཤེས། བུ་རང་སེམས་འདུལ་ན་འདུལ་བ་ཡིན་གསུངས་རྒྱུ་ཅན། འོ་ད་དེ་རེད། ཆོས་འདུལ་བ་ཟེར་ནས་བཤད་འདུག་རྒྱུ་ཅན། ཕུང་པོ་84000ལ་སོགས་པ་བཤད་ཡོད། ཕྱི་སོ་སོར་ཐར་པའི་སྡོམ་པའི་གི་གནས་སྐབས་ན་བསྲུང་བྱ་གཙོས་པའི་253ལ་སོགས་པའི་ཕྲན་གྱི་མདོ་འདུལ་རྒྱུ་འདུལ་གཞུང་བཤད་འདུག་ཅན་དེ་རང་སེམས་གཅིག་འདུལ་བ་བྱེད་པའི་ཆེད་དུ་གསུངས་བསྡད་པ་ཅན་ཡིན་དུས། རང་གི་སེམས་འདི་འདུལ་ཚར་འདུག་ན་དེ་འདུལ་བྱེད་གྱུར་པའི་སྙིང་པོ་མང་པོ་དང་ཕྲན་མང་པོ་དགོས་ཡ་ཡོད་མ་རེད་གསུངས་པ་རེད། འདུལ་ཚར་བ་རེད། བཙུམ་ཚར་བ་ཅན་གྱི་རེད་གསུངས་རེད། ཡོན་ཏན་ཀུན་གྱི་མཆོག་ཏུ་གྱུར་པ་དེ་ནི་སེམས་ཅན་མ་དང་བུ་ཡི་འདུ་ཤེས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕན་སེམས་ཆེན་པོ་ཅིག་བྱེད་འདོད་ཀྱི་བྱམས་སྙིང་རྗེ་ཅན་གྱི་རང་བཞིན་ཅན་དེ་ལ་ད་ཡོན་ཏན་ཀུན་གྱི་མཆོག་ཏུ་གྱུར་པ་དེ་རེད། དེ་གི་དེ་བྱམས་སྙིང་རྗེ་གཉིས་པོ་དེ་ནི་རང་གཞན་གཉིས་ཀ་གི་ཕན་པ་དང་བདེ་བ་ཐམས་ཅད་ཀྱི་འབྱུང་གནས་གྱུར་པའི་ངོ་མ་དགོས་འདོད་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། ནང་གི་ཡིད་བཞིན་གྱི་ནོར་བུ། གསང་བའི་ཡིད་བཞིན་གྱི་ནོར་བུ་ཟེར་ནས་བཤད་འདུག་རྒྱུ་ཅན་གྱི་ནོར་བུ་ངོ་མ་འདྲ་པོ། ད་ནོར་བུ་ཀུན་གྱི་མཆོག་ཏུ་གྱུར་པ་དེ་ཡིན་ཏེ། ཡོན་ཏན་ཀུན་གྱི་མཆོག་ཏུ་ལྡན་པ་དེ་ནོར་བུ་ཅན་གྱི་གང་ཟག་དེ་རེད་གསུངས་པ་རེད། གདམས་ངག་ཀུན་གྱི་མཆོག་ཏུ་གྱུར་པ་ནི་རྟག་ཏུ་རང་སེམས་ལ་ལྟ་བ་དེ་ཡིན་གསུངས་ཏེ། གདམས་ངག་མན་ངག་ཟེར་བའི་དེ་གཞན་དག་ཅི་ཡོད་མ་རེད། རང་གི་སེམས་ལ་རང་གིས་བདག་སྐྱོང་བྱེད། བདག་པོ་རྒྱག་ཐུབ་མཁན། རང་གི་སེམས་ལ་རང་གིས་དགེ་རྒན་བྱེད་ཐུབ་མཁན་ཅན་གྱི། རང་གི་སེམས་ལ་རང་གིས་ཁ་ལོ་བསྐོར་ཐུབ་མཁན་ཅན་གྱི། རང་གི་སེམས་ལ་རང་གིས་འདུལ་སྦྱོང་བྱ་ཐུབ་མཁན་ཅན་དེ་འདྲ་ཅིག་བྱུང་ན་གདམས་ངག་པ་དང་གང་ཟག་གི་གདམས་ངག་མན་ངག་ཟེར་བའི་ཅན་གྱི་དེ་ཐོབ་ཚུགས་པ་དེ་རེད། རང་སེམས་རང་ལ་དབང་ཆ་མེད་པ་དེ། རང་སེམས་རང་གིས་འདུལ་མི་ཐུབ་པ། རང་སེམས་རང་གིས་སྐྱོང་མི་ཐུབ་པ། རང་སེམས་རང་གིས་འཛིན་སྐྱོང་བྱ་མི་ཐུབ། སྤེལ་སྲུང་བྱ་མི་ཐུབ་པ་གང་གི་དེ་ལ་གདམས་ངག་གིས་མ་ཟིན་པ་ཟེར་རྒྱུ་ཅན་དེ་རེད། སེམས་གདམས་ངག་གིས་ཟིན་ཚར་བ་དེར་རང་གི་བླ་མ་རང་བྱེད། རང་གི་དགེ་རྒན་རང་བྱེད། རང་གི་ལམ་ཁ་རང་གིས་འཚོལ་ཐུབ་པ་དེ་ལ་གདམས་ངག་པ་མཆོག་ཏུ་གྱུར་པ་འོ་ད་དེ་རེད་གསུངས་རེད། རང་སེམས་ལ་ལྟ་བ་དེ་ཡིན། ཉོན་མོངས་ཐམས་ཅད་དང་སྒྲིབ་པ་ཐམས་ཅད་ཕར་སྤོང་བར་བྱེད་པའི་གི་གཉེན་པོ་མཆོག་ཏུ་གྱུར་པ་དེ་གང་ཡང་དེའང་རང་སེམས་རང་བཞིན་མེད་པར་ཤེས་པ་དེ་རེད་གསུངས་ཏེ། ད་སེམས་ཆོས་ཐམས་ཅད་གང་ལ་ཡང་རང་བཞིན་གྲུབ་པ་མེད་པ་དང་བདེན་མེད་རྟོགས་པའི་ཤེས་རབ་དེ། ད་ཤེས་པ་ཀུན་ཤེས་བྱ་ཀུན་གྱི་གཙོ་བོ་དེ་བདེན་མེད་དེ་རེད། ཤེས་པ་ཀུན་གྱི་གཙོ་བོ་དེ་དེ་བདེན་མེད་དུ་ཤེས་པའི་ཤེས་པ་དེ་རེད་གསུངས་རེད། ཤེས་རབ་ཀུན་གྱི་གཙོ་བོ་དེ་ཡིན་གསུངས་རེད། སྤྱོད་པ་ཀུན་གྱི་མཆོག་ཏུ་གྱུར། འཇིག་རྟེན་པ་དང་མི་མཐུན་པ་དེ་ཡིན་གསུངས་རེད། ད་འཇིག་རྟེན་ངོ་མ་སྤྱོད་པ་མཆོག་ཏུ་གྱུར་པ་འཇིག་རྟེན་པ་ཐམས་ཅད་མཐོང་གི་མ་རེད། བརྒྱ་ཆ་100ད་འདིའི་ཐོག་ནས་དེ་དབྱེ་འབྱེད་བྱེད་ཐུབ་རྒྱུ་ཅིག་ཐུག་གི་ཡོད་རེད། འཇིག་རྟེན་པ་དང་ཐམས་ཅད་ཀྱི་ག་རེ་རེད། ལུས་ཀྱི་སྒོ་ནས་སྲོག་བཅད་ཀྱི་རེད་དེ། སྤྱོད་པ་དམ་པའི་ཆོས་ཀྱི་སྤྱོད་པ་ལྡན་པ་དེ་སྲོག་བཅད་གི་མ་རེད། འོ་དེ་མི་མཐུན་པ་རེད། འཇིག་རྟེན་པ་ཐམས་ཅད་སྲོག་གཅོད་རྐུ་བྱེད་ཀྱི་རེད། རྫུན་ལབ་ཀྱི་རེད། སྲོག་གཅོད་ཀྱི་རེད་དེ། དམ་པའི་ཆོས་ཀྱི་སྤྱོད་པ་དང་ལྡན་པ་དེ་གིས་སྲོག་གཅོད་ཀྱི་མ་རེད། འཇིག་རྟེན་པ་ཐམས་ཅད་ཀྱིས་མི་ཚངས་པ་སྤྱོད་ཀྱི་རེད་དེ། དམ་པའི་ཆོས་ཀྱི་སྤྱོད་པ་ལྡན་པ་དེ་མི་ཚངས་པ་སྤྱོད་ཀྱི་མ་རེད། འོ་དེ་ཡིན་དུས་ལུས་ཀྱི་སྤྱོད་པ་གསུམ་དང་མི་མཐུན་པ་རེད། འཇིག་རྟེན་པ་དང་མི་མཐུན་པ་ཟེར་བའི་དོན་དག་དེ་རེད། འོ་ངག་གི་སྒོ་ནས་འཇིག་རྟེན་པ་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་བཤད་ཀྱི་རེད་དེ། དམ་པའི་ཆོས་པ་ཅན་གྱི་གང་ཟག་སྤྱོད་པ་ཡང་དག་པའི་གང་ཟག་དེ་གཅིག་གིས་རྫུན་བཤད་ཀྱི་མ་རེད། ཕྲ་མ་བཤད་ཀྱི་མ་རེད། ཚིག་རྩུབ་སྨྲ་གི་མ་རེད། འོ་དེ་ནང་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ་གི་མ་རེད། དེ་ཡིན་པའི་རྒྱུ་མཚན་དེ་འཇིག་རྟེན་པའི་ངག་གི་སྤྱོད་པ་བཞི་དང་མི་མཐུན་པ། ངག་གི་སྤྱོད་པ་བཞི་པོ་དེ་འཇིག་རྟེན་པ་དང་མི་མཐུན་པར་གྱུར་པ་དེ་ལ་དེ་ནི་སྤྱོད་པ་ཀུན་གྱི་མཆོག་དེ་ཡིན་གསུངས་པ་རེད། འོ་དེ་ནང་གི་ལྟ་བ་རྟོགས་པ་ལ་སོགས་གསུངས་བཏང་ན་སེམས་ཀྱི་སྒོ་ནས་དེ་ནི་འདོད་ཆགས་ཀྱི་སེམས་ཞེ་སྡང་གཏི་མུག་ཟེར་བ་ལྟ་བུ་ཅིག་འདི་འདོད་ན། ཀྱི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་རྣམ་པ་གསུམ་ཟེར་འདུག་ཀྱི། བརྣབ་སེམས་ནི་འདོད་ཆགས་རེད། གནོད་སེམས་ནི་ཞེ་སྡང་རེད། ལོག་ལྟ་ནི་གཏི་མུག་ཡིན་དུས་ཙང་ནས་དེ་ལྟ་བུ་ཅན་གྱི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་བསྐོར་དུ་མི་བཏུབ་པ་གི་དེ་གཞན་དབང་དུ་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་འདྲེན་སོང་བའི་གི་སྤྱོད་པ་མེད་པ་དེ་ལ་འཇིག་རྟེན་པའི་གི་དེ་ནི་སྤྱོད་པ་དང་མི་མཐུན་པ་ཟེར་གྱི་ཡོད་རེད། འཇིག་རྟེན་པ་དང་ཐམས་ཅད་ཀྱི་ནི་གང་ལུས་ངག་ཡིད་ཀྱི་སྤྱོད་ཚུལ་ཐམས་ཅད་དེ་ཆགས་སྡང་རྨོངས་གསུམ་གྱི་དབང་དུ་བསྐོར་སོང་རྒྱུ་ཅན་གྱི་སྤྱོད་པ་ཤ་སྟག་རེད། དེ་ཡིན་དུས་འཇིག་རྟེན་པའི་སྤྱོད་ལམ་དང་མི་མཐུན་གྱི་འདུག་ན་སྤྱོད་པ་ཀུན་ནས་མཆོག་རེད། འཇིག་རྟེན་པའི་སྤྱོད་པ་དང་མཐུན་མཁན་གྱི་འདུག་ན་སྤྱོད་པ་འདི་མཆོག་ཏུ་མ་གྱུར་པ་རེད་ཟེར་ནས། ཨོ་དེའི་ཐོག་ནས་ཐག་གཅོད་གྱིས་གསུངས། ཇོ་བོ་རྗེ་གིས་གསུངས་པ་དེ་རེད། སྤྱོད་པའི་མཆོག་ནི་འཇིག་རྟེན་དང་མི་མཐུན་པ་དེ་ཡིན་ནོ་གསུངས་པ་རེད། དེ་ཟེར་གྱི་ཡོད་རེད་མ་གཏོགས་ཅི་བས་ཡང་འཇིག་རྟེན་པ་དང་མི་མཐུན་པ་ཟེར་ཐམས་ཅད་ཚང་མ་ཡར་འགྲོ་ཟེར་ན་ཁོ་མཐོ་འགྲོ་ཡིན་ཟེར་མི་ཕྱིན། ཐམས་ཅད་ཚང་མས་ཀྱི་མར་འགྲོ་ཡིན་ཟེར་ན་ཁོ་ཡར་འགྲོ་ཡིན་ཟེར་མི་ཕྱིན། ཐམས་ཅད་ཚང་མས་ཡག་ཟེར་ན་ཁོས་སྡུག་ཟེར་ནས་བཤད་འདུག་རྒྱུ་ཕྱིན། དེ་ལ་དེ་སྤྱོད་པ་ཀུན་ནས་མཆོག་ཟེར་གྱི་ཡོད་མ་རེད། སུ་གཅིག་དང་མི་མཐུན་པའི་གི་རྡོ་རིག་རིག་འདྲ་ཅིག་ག་ན་བཞག་ན་མི་ལོབས་པའི་གི་མི་ཁ་ཤས་ཡོད་པ་དེ་ལ་ཟེར་གྱི་ཡོད་མ་རེད། འོ་དེའི་ཐོག་ནས་བཤད་རྒྱུ་ཅན་དེ་རེད། དེ་ནས་དངོས་གྲུབ་ཀུན་གྱི་མཆོག་ནི་ཉོན་མོངས་ཇེ་ཆུང་ལ་སོང་བ་དེ་རེད་གསུངས། ད་མཆོག་ཏུ་ཐུན་མོང་གི་དངོས་གྲུབ་རག་རྒྱུ་ཡོད་བསམ་ནས་ཁ་གདོན་རྒྱུ་ལག་པ་ཟེར་རྒྱུ། འོ་ད་རེ་བ་རྗེས་སུ་འདུན་པ་སྐྱོ་ས་ཐམས་ཅད་ཚང་མ་མཆོག་ཐུན་མོང་དངོས་གྲུབ་ཟེར་རྒྱུ་དེ་མདོར་ན་རང་རྒྱུད་ཀྱི་ཉོན་མོངས་ཐམས་ཅད་ཇེ་ཆུང་ཇེ་ཆུང་དུ་སོང་འདུག་ན། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་ནང་གཙོ་བོ་འདྲ་པོ་དེ་ད་རག་རྒྱུ་ཐམས་ཅད་རང་མགོ་བཙུགས་ཚར་བ་ཅན་གྱི་དང་། དེ་ནི་རང་རྒྱུད་ལ་ཤོར་ཚར་བ་ཅན་གྱི་དོན་དག་དེ་རེད་གསུངས་རེད། དེ་ལྷག་པར་རིགས་ཀྱི་སྐྱེ་མ་ཐོབ་འོང་གི་སྐྱེ་མ་རེད་གསུངས་རེད། ཡི་དམ་དངོས་གྲུབ་ཀུན་གྱི་གཏེར་གཞིར་གྱུར་པ་དེ་ཡི་དམ་ཟེར་ཏེ་ཡི་དམ་གྱི་དངོས་གྲུབ་སྟེར་ཟེར་རྡོག་རྡོག་ཅིག་ཁྱོད་ལ་སྟེར་འོང་གི་སྐྱེ་མ་རེད། ཁྱེད་རང་རྒྱུད་ཀྱི་ཉོན་མོངས་ཐམས་ཅད་ཇེ་ཆུང་ཇེ་ཆུང་དུ་སོང་སྟེ་ཞིར་ཚར་འདུག་ན། འོ་ད་ཡི་དམ་སྒྲུབ་སྒྲུབ་གཉིས་ཀྱིས་ད་ཁྱོད་ཀྱི་གྲུབ་འབྲས་བྱུང་ཚར་བ་རེད། སྒྲུབ་པའི་འབྲས་བུ་ཐོབ་ཚར་བ་རེད། མཆོག་གི་དངོས་གྲུབ་ལ་སོགས་པའི་གི་དངོས་གྲུབ་ཐམས་ཅད་དེ་ཐོབ་ཚར་བ་ཅན་དེའི་དོན་དག་དེ་རེད་གསུངས་པ་རེད། ཇེ་ཆུང་ལ་སོང་བ་དེ་ཡིན་ནོ་གསུངས་རེད། གྲུབ་རྟགས་ཀུན་གྱི་མཆོག་ནི་འདོད་པ་ཇེ་ཆུང་དུ་སོང་བ་དེ་ཡིན་གསུངས་རེད། ད་གྲུབ་རྟགས་བསྟན་གྲུབ་རྟགས་བསྟན་ཟེར་དེ་རིང་ཁ་སང་ང་ཚོ་གྲུབ་རྟགས་བསྟན་ཟེར་དེ་ག་རེ་ཟེར་དགོས་རེད། བྱ་ནང་གི་ནམ་མཁའ་ལ་འཕུར་དགོས་སྣང་ཤར། ཉ་ནང་གི་ཆུ་ནང་ལ་འཛུལ་དགོས་སྣང་ཤར། འབུ་ནང་གི་ས་འོག་ལ་འཛུལ་འདུག་དགོས་སྣང་ཤར། འོ་དེ་ནང་གི་རྡོ་གི་སྟེང་དུ་ལ་རྐང་པ་ཟུག་དགོས་སྣང་ཤར། རྡོ་གི་སྟེང་དུ་ལ་འབར་རྗེས་གཏོད་དགོས་སྣང་ཤར་རྒྱུ་ཅིག་དེ་འདྲ་ཅན་གྱི་རེད། དེ་འདྲའི་མ་རེད་གསུངས་རེད། གྲུབ་པ་ཐམས་ཅད་སྒྲུབ་སྒྲུབ་གཉིས་ཀྱི་སྒྲུབ་སྒྲུབ་གཉིས་ཀྱིས་གྲུབ་གསུང་རྒྱུ་རེད། འགྲུབ་དགོས་པའི་རྒྱུ་མཚན་དེ་འགྲུབ་དགོས་པའི་རྒྱུ་མཚན་རེད། འགྲུབ་གསུངས་པའི་རྟགས་དེ་ག་རེ། འགྲུབ་གསུངས་པའི་གི་དོན་དེ་ཉོན་མོངས་ཐམས་ཅད་ཇེ་ཆུང་འགྲོ་བའི་ཆེད་དུ་ལ་སྤོང་བའི་ཆེད་དུ་སྒྲུབ་ཀྱི་ཡོད་རེད། མཆོག་ཐུན་མོང་གི་དངོས་གྲུབ་ཉོན་མོངས་ཐམས་ཅད་སྤོང་བྱེད་གྱུར་པའི་གཉེན་པོ་དེ་ཚུར་རག་ཐོབ་པའི་ཆེད་དུ་སྒྲུབ་ཀྱི་ཡོད་ཨེ་མི་རེད། དེ་ཐོབ་ག་འདུག་ན་ཐོབ་པའི་རྟགས་ཀྱི་སྟེང་དུ་ནི་གྲུབ་རྟགས་ཀུན་གྱི་གཙོ་བོ་དེ་རེད། ཆོས་རྗེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་དོན། ང་བན་རྒན་གདམས་པ་གཙང་མ་དེ་གྲུབ་རྟགས་ཀུན་གྱི་གཙོ་བོ་ཡིན་གསུངས་ནས། གྲུབ་རྟགས་ཟེར་མི་དེ་ནམ་མཁར་འཕུར་དགོས་མ་རེད། རྡོ་མགོ་ལ་གར་སེ་རྐང་ལག་འཛིན་དུ་དགོས་མ་ཟུག་དུ་དགོས་མ། དེ་གྲུབ་རྟགས་ཀུན་གྱི་གཙོ་བོ་དེ་ག་རེ་རེད་ཟེར་ན་གྲུབ་པ་ཐོབ་པ་དེ། དགེ་ཚུལ་སློང་གི་སྡོམ་ལྡན་གཙང་མ་ཞིག་ཁྱོད་གནས་ཐུབ་ཀྱི་འདུག་ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་ཀྱིས་ཁྱོད་ལ་གར་སེ་གི་དགེ་ཚུལ་སློང་གི་སྡོམ་པ་འཕྲོག་ཐུབ་ཀྱི་མི་འདུག་འཆོར་བཅུག་གི་མི་འདུག་ཤོར་གྱི་མི་འདུག་དེ་སྲུང་ཐུབ་མཁན་དེ་གྲུབ་པ་ཐོབ་ཟིན་པའི་རྟགས་དེ་རེད་ཁྱོད། གང་ཡིན་ཟེར་ན་ཁྱོད་ཀྱི་འདུལ་དགོས་བྱ་གྱུར་པའི་གི་གསང་བའི་གི་དགྲ་བགེགས་ངོ་མ། ཉོན་མོངས་ཐམས་ཅད་ཁྱོད་ཀྱིས་འདུལ་ཚར་སོང་རེད། ཁྱོད་ཀྱི་མངའ་འོག་ལ་བསྟིམ་ཚར་སོང་རེད། ཁྱོད་དེ་ཚོ་ཐམས་ཅད་ཀྱི་དབང་དུ་ཤོར་ཡོད་མ་རེད། ཁྱོད་དེ་ཚོ་ཐམས་ཅད་ཀྱི་གཡོག་པོ་གྱུར་ཡོད་མ་རེད། དེ་མ་ཐུབ་པའི་འཇིག་རྟེན་པ་དག་ནི་ནང་ཉན་གྱི་རྒྱ་ལ་མཚན་ཐོས་ནས་འདོད་ཆགས་ཀྱི་གཡོག་པོ་རྐྱང་རྐྱང་གཡོག་ཚར་དུས་མེད་པ་ཅན་གྱི་ཞེ་སྡང་གི་གཡོག་པོ་གཏི་མུག་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དུག་ལྔ་དང་དུག་དྲུག་ཟེར་འདུག་རྒྱུ་བཤད་དུས་ཉོན་མོངས་ངན་པ་ལྔ་པོ་ཁོ་ན་གི་ནང་ཉིན་མཚན་དུག་དྲུག་དེ་གཡོག་པོ་རྒྱུག་འདུག་རྒྱུ་ཕྱིན་ཏེ་གྲུབ་པ་མ་ཐོབ་པའི་རྟགས་དེ་རེད། གྲུབ་པ་མ་ཐོབ་པའི་གི་རྟགས་མཚན་སྡུག་ཤོས་དེ་རེད། སྡུག་ཤོས་དེ། དེ་སོགས་ཀྱི་གཡོག་པོ་རྒྱུག་མི་དགོས་ཀྱི་བྱུང་ན་གྲུབ་རྟགས་ཀུན་གྱི་གཙོ་བོ་དེ་རེད་མ་གཏོགས་ཅི་བའི་ནམ་མཁར་འཕུར་དགོས་དོན་མི་འདུག་འཕུར་དགོས་ནམ་མཁར་འཕུར་མཁན་གྱུར་པའི་གི་བྱ་ཡང་འཕུར་དགོས་ཨེ་མི་འདུག་ཆུ་ནང་འཛུལ་དགོས་གི་ན་ཉ་ཡང་འཛུལ་གི་ཨེ་མི་འདུག་དེ་ནས་གི་ས་འོག་འཛུལ་དགོས་ན་འབུ་ལས་ལྷག་པ་ཨེ་མི་འདུག་དེ་ནི་ཐམས་ཅད་གྲུབ་པ་ཐོབ་རྒྱུ་ཨེ་རེད། ནམ་མཁའ་ལ་འཕུར་རྒྱུ་ཅན་དང་མཚན་དེ་ཕྱི་རོལ་མུ་སྟེགས་པའི་གི་བྲམ་ཟེ་དྲང་སྲོང་ཐམས་ཅད་འཕུར་གི་ཡོད་རེད་དེ། ནང་པ་སངས་རྒྱས་པའི་ལམ་རྟགས་མ་རེད་དེ། ལམ་སྒྲུབ་པ་ཞེས་པའི་སྒྲུབ་ཚུལ་ཐམས་ཅད་དུ་ལམ་སྒྲུབ་གི་ཡོད་རེད། ལམ་གྱི་སྒྲུབ་པའི་གི་རྟགས་འདྲ་པོ་སྒྲུབ་བྱ་དེ་ལམ་རྟགས་དེ་ཉོན་མོངས་ཆུང་བ་ཅིག་དང་། དེ་ནས་ཡེ་ཤེས་ཆེ་བ་དང་ཤེས་རབ་ཆེ་བ་དང་བྱམས་སྙིང་རྗེ་ཆེ་བ་ཅན་གྱི་དེ་འདྲའི་ཅིག་བྱུང་ན་སྒྲུབ་པ་ཀུན་གྱི་བྱེད་པའི་གི་སྒྲུབ་རྟགས་འདྲ་པོ་དེ་རེད། སྒྲུབ་རྟགས་ངོ་མ་དེ་རེད་གསུངས་པ་རེད། སྒྲུབ་རྟགས་ཀུན་གྱི་མཆོག་ཏུ་འདོད་པ་ཇེ་ཆུང་དུ་སོང་བ་དེ་ཡིན་གསུངས་པ་རེད། དེ་ལྟར་མ་ཡིན་པ་དེ་ད་ཅི་ལོ་ནི། ཟླ་བ་ནས་ཟླ་བ་ལ་སྒྲུབ་དགོས་ན་དང་དཔེ་མ་སྲིད་ལོ་གྲངས་མང་པོ་སྒྲུབ་ཚར་མཁན་ད་རུང་ལ་སྒྲུབ་དགོས་མཁན་ཅིག་ཅེས་ཐུག་འོང་དུས་གང་ལ་ནི་མཐོང་ཚད་ཐམས་ཅད་ང་ལ་དགོས་སྣང་བྱ་རྒྱུ། གོ་ཚད་ཐམས་ཅད་དེ་ང་ལ་རག་དགོས་སྣང་བྱ་རྒྱུ་ཅིག་འོ་ད་མཐོང་ཚད། གོ་ཚད་ཐོས་ཚད་རིག་ཚད་ཡོད་ཚད་ཐམས་ཅད་དེ་ང་ལ་དགོས་སྣང་བྱ་འདུག་ཅིག་དེ་འདྲའི་ཅིག་བྱུང་འདུག་ན་ད་ཁྱོད་ཀྱི་བསྒྲུབ་བྱ་དང་སྒྲུབ་པའི་གི་ལས་གཉིས་པོ་དེ། ད་འབྲེལ་བ་འདྲ་པོ་རྩ་ནས་མ་གྲུབ་ནས་རྦད་དེ་ཁོ་རང་ད་ལམ་ཕྱིན་ཅི་ལོག་ཏུ་གོ་ཚར་ཡོད་པ་ནི་100%་རེད། རང་གི་རྒྱུད་ཀྱི་འདོད་པ་ཆེ་རུ་འགྲོ་འདུག་ན། བསྒྲལ་བྱ་གྱུར་པའི་དགྲ་བགེགས་དེ་བསྒྲལ་མ་ཐུབ་པ་རེད། འདུལ་བྱ་གྱུར་པའི་རང་རྒྱུད་དེ་འདུལ་མ་ཐུབ་པའི་གི་རྟགས་འདྲ་བོ་དེ་རེད། རང་རྒྱུད་འདུལ་བྱ་གྱུར་པའི་གི་རང་རྒྱུད་དེ་འདུལ་ཚར་གི་མིན་ན་ཉོན་མོངས་དེ་འདུལ་དགོས་གི་རེད། བསྒྲལ་བྱ་གྱུར་པའི་གི་དགྲ་བགེགས་ཐམས་ཅད་བསྒྲལ་ཚར་བས་ན་རང་རྒྱུད་ཀྱི་ཉོན་མོངས་ཀྱི་དགྲ་རྣམས་གཙོ་བོ་དེ་དེ་རེད། ཁམས་གསུམ་འཁོར་བའི་ནང་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་ལ་བསྡད་པའི་གོ་སྐབས་ཉི་མ་གཅིག་དང་སྐར་མ་སྐད་ཅིག་ཙམ་ནི་མི་སྤྲད་ནས་དེ་ནི་ཁྱོད་ཀྱི་མ་ལ་གསུབ་འདུག་མི་ཅིག་ཁམས་གསུམ་འཁོར་བའི་སྡུག་བསྔལ་ནང་ནས་འཕྱན་བཅུག་འདུག་རྒྱུ་ཅིག་རང་རྒྱུད་ཀྱིས་ཡོངས་སུ་བྱས་པའི་གི་སྡུག་ཏུ་བསྡུས་པ་ཟེར་རྒྱུ་ཅིག་གི་ཉོན་མོངས་རྒྱུ་རྐྱེན་ཅན་དེ་དེ་རེད། འོ་དེ་འདུལ་ཚར་འདུག་ན་དེ་ནི་དེ་འདུལ་བའི་རྟགས་ཅིག་ཐོན་གི་འདུག་ན་ཁྱོད་ལ། ཉོན་མོངས་འདོད་ཆགས་ཀྱི་ལུས་གཡོ་ཐུབ་ཀྱི་མི་འདུག་ཞེ་སྡང་གི་ལུས་གཡོ་ཐུབ་ཀྱི་མི་འདུག་སེམས་གཡོ་ཐུབ་ཀྱི་མི་འདུག་འདོད་ཆགས་ཞེ་སྡང་གཏི་མུག་ཅི་བྱས་ན་རང་གི་ལུས་ངག་ཡིད་གསུམ་གཞན་ལ་གཡོ་ཐུབ་ཀྱི་མི་འདུག་ན་ཁྱོད་གྲུབ་པ་ཐོབ་པའི་གྲུབ་རྟགས་གཙོ་བོ་དེ་རེད་གསུངས་པ་ཅིག་འོ་དེ་རེད་གསུངས་པ་ཡིན་ནི། སྦྱིན་པའི་མཆོག་ནི་མ་ཆགས་པ་ཅིག་ཡིན་གསུངས། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གང་ལ་ཡང་ཆགས་པ་མེད་པ་ཞེན་འཛིན་མེད་པ་ཅིག་བྱུང་ན་སྦྱིན་པའི་ཕར་ཕྱིན་མཆོག་དེ་ཡིན་གསུངས་པ་རེད། ཇོ་བོ་རྗེ་གིས། ཚུལ་ཁྲིམས་ཀྱི་མཆོག་ནི། དེ་ནས་སེམས་ཞི་བ་དེ་ཡིན་གསུངས། ཚུལ་ཁྲིམས་སྲུང་དགོས་པ་ཐམས་ཅད་ཚང་མ་དེ་རང་རྒྱུད་ཀྱི་སེམས་དེ་ཞི་བ་དུལ་བ་དེ་ནི་ཡ། དེ་འདྲའི་ཅི་ཞིག་བྱུང་སོང་ན་འོ་ད་དེ་ཚུལ་ཁྲིམས་མཆོག་དེ་ཡིན་གསུངས། བཟོད་པའི་མཆོག་ཏུ་དམན་ས་བཟུང་བ་དེ་ཡིན་གསུངས་ཏེ་རང་གི་སྡུག་བསྔལ་དཀའ་ངལ་འདྲ་པོ་ཅི་བྱུང་ན་ཡང་ཚང་མ་ལ་འཛེམ་བག་མེད་པར་སྒོམ་ཐུབ་མཁན་ཅིག་བྱུང་ན་བཟོད་སྒོམ་ནུས་མཁན་བཟོད་པའི་ཕར་ཕྱིན་དེ་རེད་གསུངས་པ་རེད། འོ་བརྩོན་འགྲུས་ཀྱི་མཆོག་ནི་བྱ་བ་བློས་གཏོང་ཐུབ་པ་ལྟ་བུ་བྱ་བ་ཐོངས་པ་དེ་ཡིན་གསུངས་ཏེ་ཆོས་འཇིག་རྟེན་གྱི་བྱ་བ་ག་རེ་བྱེད་ཀྱི་ཡོད་ན་ཡང་། འོ་ད་མིག་བསྲུང་རྒྱུ་མ་ཡིན་པ་མཚམས་བསྲུང་རྒྱུ་ལྟ་བུ་མ་ཡིན་པ་དེ་འདྲའི་ཅིག་འདི་དེ་ནི་སྤྲོ་བ་ཞིག་པ་གང་ཡིན་པ་ད་དེ་བརྩོན་འགྲུས་ཀྱི་མཆོག་ཏུ་གྱུར་པ་དེ་ཡིན་གསུངས་ཏེ། བསམ་གཏན་གྱི་མཆོག་ནི་བློས་མ་བཅོས་པ་གསུངས་ཏེ་ཉོན་མོངས་དང་འདྲ་རྒྱ་མི་འདྲ་སྟོང་དྲན་སྣང་དགོད་སྣང་ཡིད་སྣང་ཡུལ་སྣང་འཇལ་སྣང་ཞི་སྣང་ཤར་འདུག་རྒྱུ་ཅིག་དེ་འདྲའི་གི་རྟོག་པ་བློ་རྟོག་པ་འདོད་སྣང་གི་དེ་གི་བསྐྱངས་མ་སོང་པ་ཅིག་གི་འཕྲོག་མ་སོང་པ་ཅིག་གི་ཁོ་བསམ་གཏན་ཡང་དག་པར་རྟོགས་པའི་ལྟ་བའི་གི་ངང་ལ་གནས་ཐུབ་མཁན་ཅིག་བྱུང་ན་བཅོས་མ་བཅོས་པ་གི་ལྟ་བའི་ངང་ལ་གནས་ཐུབ་མཁན་ཅིག་བྱུང་ན་འོ་ད་བསམ་གཏན་མཆོག་ཏུ་གྱུར་པ་དེ་ཡིན། ཤེས་རབ་ཀྱི་མཆོག་གང་ཡིན་པ་དེ་ནི་དེར་འཛིན་མེད་པ་ཡིན་གསུངས་ཏེ་དེ་དང་དེ་སྣང་ན་ཡང་དེ་དང་དེ་ལ་བདེན་པར་འཛིན་པའི་བདེན་འཛིན་གྱི་འཆིང་བའི་རྩ་ནས་མ་ལྷད་གྱུར་པ་དེ་ཤེས་རབ་ཀྱི་ཕར་ཕྱིན་མཆོག་ཏུ་གྱུར་པ་དེ་ཡིན་ཞེས་སོགས་གསུངས། ཡང་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་ཀྱང་ནི་ཆོག་ཤེས་ལ་སྦྱིན་པའི་ཕར་ཕྱིན་གནས་གསུངས་ཏེ། ད་འདོད་པ་ཆུང་གི་ཆོག་ཤེས་པ་ཅི་ཡོད་པ་འདི་གི་འགྲིག་འདི་ལ་ལྷག་ཚར། འདི་ལ་རྒྱས་ཚར། འདི་ལ་བཟང་ཚར། འདི་ལ་མང་ཚར་གྱི་རག་འོང་ན་ད་ལོས་དགའ་སྟེ་མ་རག་ན་ད་འགྲིག་གི་འདུག་ཚིམ་གི་འདུག་འདང་གི་འདུག་བསམ་པ་ཅིག་གིས་འདོད་པ་ཆུང་གི་ཆོག་ཤེས་པ་ཅིག་བྱུང་ན། ད་ལྟ་སྦྱིན་པའི་ཕར་ཕྱིན་ཀུན་གྱི་གཙོ་བོ་དེ་ཉམས་ལེན་དེ་རེད་གསུངས་པ་འཇིགས་མེད་གླིང་པས་གསུངས་པ་རེད། དེ་ཡི་ངོ་བོ་གཏོང་སེམས་ཡིན་གསུངས་དུས་ཙ་ནས་ད་ཆོག་ཤེས་ཚར་དུས་ཙ་ནས་རང་ལ་100་ཡོད་ན་100་རང་གིས་བཤད་ཀྱང་འདྲ་གཞན་གྱིས་བཤད་ཀྱང་སུས་བཤད་ཀྱང་ཁྱད་པར་མེད་པ་ཅན་གྱི་དེ་ནི་འཛིན་པ་ཞིག་ཚང་གི་གང་ཟག་དེར་བྱུང་གི་རེད། དེ་ལྟ་བུ་དེ་ནི་གཏོང་ཕོད་ཆེན་པོ་དེའི་ཐོག་ནས་འོང་གི་ཡོད་རེད་གསུངས་རེད། དཀོན་མཆོག་གིས་མ་ཁྲེལ་ན་ནི་ཚུལ་ཁྲིམས་ཡོད་གསུངས་ཏེ་ད་མཆོག་གསུམ་དཀོན་མཆོག་གསུམ་པོ་ཐམས་ཅད་ཀྱིས་ད་མི་མཐོང་མི་ཤེས་མི་རིག་ས་ཅིག་ནི་ཕྱི་ནང་གསང་གསུམ་གང་ཡོད་ཡོད་མ་རེད། དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དཀོན་མཆོག་གི་ངོ་ཚ་མི་དགོས་པ་ཁྲེལ་མི་དགོས་ཀྱི་བྱུང་ན་ཚུལ་ཁྲིམས་སྲུང་ཚར་མཁན་ངོ་མ་དེ་དེ་རེད་གསུངས་རེད། དྲན་རིག་མ་ཉམས་པ་བྱུང་སོང་ན་བཟོད་པ་དེ་ཡིན་གསུངས་ཏེ་ཉོན་མོངས་སྡུག་བསྔལ་དུག་གསུམ་ལ་སོགས་པ་དང་ཁོང་ཁྲོ་ལ་སོགས་པ་གང་གིས་ཀྱང་འཁྲུག་མི་ཐུབ་པ་དང་རང་རྒྱུད་དྲན་པ་ཉམས་མི་ཐུབ་པ་དེ་འདྲའི་བྱུང་ན་དྲན་རིག་མ་ཉམས་པ་དེ་ལ་བཟོད་པ་ཟེར་གྱི་དེར་ཟེར་གྱི་རེད་གསུངས་རེད། ཀུན་གྱི་གྲོགས། བརྩོན་འགྲུས་དགོས་གསུངས་ཏེ་ད་ཀུན་གྱི་ཚོགས་བསགས་པ་བྱེད་པ་ལའང་བརྩོན་འགྲུས་དགོས་ཀྱི་ཡོད་རེད། སྒྲིབ་པ་སྦྱོང་བ་བྱེད་པ་ལ་བརྩོན་འགྲུས་ཆེད་དུ་འཇིག་རྟེན་གང་གི་ལས་ཡིན་ན་ཡང་གྲོགས་བརྩོན་འགྲུས་ཀྱི་བརྩོན་འགྲུས་འདི་མེད་ཚར་ནས་བཟུང་དེ་ལ་ད་ཅི་ཡང་བྱུང་རྒྱུ་མེད་གསུངས་ནས་ད་བསོད་ནམས་བློ་གྲོས་ཚོགས་ནི་གཉེན་གྱི་རྒྱུ་གསུངས་དུས་ཙང་དུ་ཚོགས་རྣམ་པ་གཉིས་བསགས་དགོས་པ་བྱེད་པ་ལ་བརྩོན་འགྲུས་འདི་ལ་མ་བརྟེན་ན་བསགས་ཐབས་རྩ་ནས་མེད་ཚུལ་གསུངས་བཞག་པ་དེ་གཅིག་པ་རེད། ཀུན་ལ་དགོས་པའི་བརྩོན་འགྲུས་ཡིན་གསུངས་པ་རེད། སྣང་ཞེན་ལྷ་སྒོམ་བསམ་གཏན་དེ་གསུངས་ཏེ་སྣང་ཞེན་ལྷར་སྒོམ་པ་གསུངས་ཏེ་གང་སྣང་བ་ཐམས་ཅད་དེ་ད། ད་ལྟ་སྣང་བ་གཟུགས་སུ་གྲུབ་པ་ཐམས་ཅད་དེ་ལྷ་ཡབ་ཡུམ་གྱི་ངོ་བོར་རྟོགས་པ་དེ། སེམས་དྲན་རིག་གི་རྟོག་པ་ཐམས་ཅད་དེ་ནི་རིག་པ་དག་པ་ཡེ་ཤེས་ལྔ་གི་ངོ་བོར་རྟོགས་པར་བྱེད་པའི་གི་གདེང་དང་ལྡན་པ་ཅིག་གིས་དེ་ནི་དེ་གི་བདུན་ལྡན་གྱི་ངང་ལ་གནས་ཐུབ་པ་དེ་ནི་བསམ་གཏན་གྱི་ཕར་ཕྱིན་དེ་རེད་གསུངས་རེད། འཛིན་ཞེན་རང་གྲོལ་ཤེས་རབ་བུ་གསུངས་ནས་འཛིན་པ་ཐམས་ཅད་དང་བྲལ་བ་བདེན་འཛིན་གཙང་འཛིན་དམན་འཛིན་ལ་སོགས་པའི་གི་འཛིན་པ་ཐམས་ཅད་ཀྱི་བཅིངས་པ་ལས་གྲོལ་སོང་གི་དེ་ལ་ཤེས་རབ་ཀྱི་མཆོག་ཏུ་གྱུར་པ་དེ་ཡིན་གསུངས་རེད། དེ་ལ་བསམ་དང་བསམ་གཞིག་མེད་གསུངས་དུས་ཙ་ནས། ད་དེ་ལ་བསམ་དང་བསམ་གཞིག་གང་ཡང་མེད་གསུངས་ཏེ་དུས་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་སྐྱེ་བ་མེད་པའི་གི་གནས་ལུགས་དེ་ལ་བསམ་བཏང་ན་བསམ་པ་བྱ་རྒྱུའི་ཡུལ་གྱི་སྒོ་ནས་ཡང་གྲུབ་པ་མེད་པའི་བདེན་མེད་རེད། བསམ་པ་པོ་གི་གང་ཟག་ངོས་ནས་བསམ་བཏང་ན་ཡང་གྲུབ་པ་མེད་པའི་བདེན་མེད་རེད། ཐ་མ་མ་ཡིན་ཞེས་ངེས་ཤེས་བྲལ་གསུངས་དུས་ཙ་ནས། ཐ་མ་མ་ཡིན་པའི་གི། ངེས་ཤེས་བྲལ་བ་དེ་ནི་མྱ་ངན་འདས་ཀྱི་དམ་པའོ་གསུངས་འདུག་འོ་ད་དེ་ལྟ་བུ་ཅིག་གི་ཐ་མལ་པ་གི་ཞེན་འཛིན་ཐམས་ཅད་དུ་བྲལ་ཟིན་པ་ཅན་གྱི་ཞེན་འཛིན་ཐ་མལ་པ་གང་གིས་ཡང་བདེན་པར་འཛིན་པའི་བདེན་འཛིན་གྱིས་མ་བསླད། འདོད་ཆགས་ཀྱིས་བྱས་པའི་ཆགས་འཛིན་གྱི་ཆགས་ཞེན་གྱིས་མ་བསླད། ཞེ་སྡང་སྡང་ཞེན་གྱིས་མ་བསླད། ཞེན་པ་ཐམས་ཅད་དུ་བྲལ་ཚར་བ་ཅན་གྱི་བྱུང་ན་མྱ་ངན་ལས་འདས་པའི་ཞི་བ་དམ་པ་ཐོབ་བྱེད་སྤྱོད་པའི་རྒྱུ་དང་ལམ་ད་ཚང་ལ་མ་ནོར་བའོ་དེ་རེད། འདི་ནི་ཀུན་ལ་བརྗོད་མི་བྱ། སེམས་ཀྱི་དམ་པ་ཟུངས་ཤིག་གོ་གསུངས་འདུག་ད་གཞན་དག་སུ་ལ་ཡང་ལབ་ཆོག་ཆོག་འདྲ་པོ་བཤད་འདུག་རྒྱུ་ཅིག་དེ་འདྲ་མ་རེད། དེ་རང་རང་སོ་སོའི་སེམས་དེ་ཚུར་བསལ་བཞག་བྱས་ནས་མན་ངག་ཉམས་སུ་ལེན་རྒྱུ་ཅན་དེ་རེད། ཆོས་དེ་རང་གི་རང་སེམས་ཆོས་དུ་འདྲེས་པའི་མན་ངག་རང་སེམས་ཆོས་དུ་འདྲེས་པའི་གི་ཚོར་བ་དང་། ཚོར་བ་དང་དེའི་ཉམས་མྱོང་གི་ཚོར་བ་དེ་འཚོལ་དགོས་རྒྱུ་ཅན་འོ་དེ་རེད། མ་འཆུག་མ་བདེན་གསུངས་ནས་གསུང་དགོས་རྒྱུ་དེ་རེད། ཟུངས་ཤིག་གོ་གསུངས་པ་རེད་ཞེས་གསུངས། དེ་ལྟར་དུ་ཕ་རོལ་ཏུ་ཕྱིན་པ་དྲུག་ད་དེ་ཡན་ཆོད་དེ་ཧ་ལམ་བཤད་ཚར་བ་ཅན་གྱི་དེ་འདྲ་རེད། དེ་སོགས་ཐམས་ཅད་ཀྱི་འཕྲོས་དོན་བཤད་བསྡད་པ་རེད། དྲུག་ལ་སོགས་པ་བྱང་ཆུབ་སེམས་དཔའི་གཞུང་ལམ་རྒྱ་ཆེན་པོ་དེ་དག་ཐམས་ཅད་མདོ་ཧྲིལ་གྱིས་དྲིལ་དགོས་པ་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཞིག་ལ་འུབ་ཀྱིས་འདུས་པ་ཡིན་ནོ་གསུངས་དུས་ཙ་ནས། ད་ནི་ཕ་རོལ་ཏུ་ཕྱིན་པ་10་དང་8་ལ་སོགས་པ་དང་། ད་ཕ་རོལ་ཕྱིན་པའི་ནང་གསེས་སུ་དགོས་པ་ནི་24་25་དེ་འདྲའི་བཤད་དགོས་པ་ཐམས་ཅད་ཀྱི་དོན་དག་དེ་ཕར་སྤྲོས་ཏེ་བཤད་ན་ཟད་དུ་མེད་པ་ཅན་གྱི་དེ་བཤད་ཚར་དུ་མེད་པ་ཅིག་བརྗོད་རྒྱུ་ཡོད་རེད། ཐམས་ཅད་ཚུར་འུབ་ཧྲིལ་གྱིས་བསྡུས་དགོས་པ་ན་སྟོང་ཉིད་དང་སྙིང་རྗེ་གཉིས་ཟུང་དུ་འཇུག་གསུངས་པ་ཅན་གྱི་ད་རང་སེམས་གཅིག་ལ་བབས་བསྡད་རྒྱུ་ཅིག་དེ་རེད། ད་ཐག་བཅད་ནའང་རང་སེམས་རིག་པ་འདིའི་སྟེང་དུ་བཅད་དགོས་རྒྱུ། ངོ་སྤྲད་དགོས་ནའང་རང་སེམས་རིག་པ་འདིའི་སྟེང་དུ་ངོ་སྤྲད་དགོས་རྒྱུ། གདེང་འདེང་དགོས་ན་ཡང་རང་སེམས་རིག་པ་འདིའི་སྟེང་དུ་གདེང་འདེང་དགོས་རྒྱུ་ཅིག་ཚེ་སྲོག་གནད་བརྡེག་གསུངས་པ་ལྟ་བུ་ཅིག་མདོར་ན་རང་སེམས་རིག་པ་ནི་ངོ་བོ་སྟོང་པ་ཡིན་པ་ཐག་བཅད། རང་བཞིན་གསལ་བ་ཡིན་པའི་དོན་རྟོགས། དེ་ནི་གསལ་བ་སྙིང་རྗེ་གི་རང་བཞིན་དེ་ནི་ཤར་བ་མ་འགགས་པའི་གི་རང་བཞིན་ཡིན་པ་ཅན་དེ། ཟབ་གསལ་གཉིས་མེད་ཟུང་འཇུག་གི་དོན་དེ་རྟོགས་ཚུལ་གྱི་རྟོགས་ཤེས་ཞུགས་པའི་དེ་འདྲའི་གི་རྟོགས་པ་ལ་དེ་ནི་ཕ་རོལ་ཏུ་ཕྱིན་པ་10་གི་ཉམས་ལེན་མཐའ་དག་དེ་ལ་འདུས་བསྡད་པ་ཅན་གྱི་རང་བཞིན་ཅན་གྱི་རེད་གསུངས་རེད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ལ་འདུས་པ་འུབ་ཀྱིས་འདུས་པ་ཡིན་ཏེ། དཔེར་ན་དཔལ་ས་ར་ཧ་བའི་དོ་ཧ་ལས་ཀྱང་གསུངས་ཀྱང་འདུག་གསུངས་རེད། གྲུབ་ཐོབ་ས་ར་ཧས་གསུངས་འདུག་གསུངས་རེད། སྙིང་རྗེ་དང་བྲལ་སྟོང་པ་ཉིད་ལྟ་བ། དེ་ནི་ལམ་མཆོག་གཉིས་པ་མ་ཡིན་ཏེ་གསུངས། སྙིང་རྗེ་རྩ་ནས་མེད་པའི་སྟོང་ཉིད་རྟོགས་པ་དེ་ད་ཉན་ཐོས་པའི་རྟོགས་པ་ལྟ་བུ་ཅན་གྱི་རེད། མ་དུ་བུ་ཡི་འདུ་ཤེས་མེད་པ་སེམས་ཅན་ཐམས་ཅད་རང་གི་མར་གྱུར་ཟིན་པ་ཅིག་ཁས་མི་ལེན་མཁན། སྤྱི་བདག་མེད་པའི་གི་སྟོང་ཉིད་དང་། ཆོས་ཀྱི་བདག་མེད་པ་རྟོགས་པའི་སྟོང་ཉིད་དང་། གང་ཟག་གི་བདག་མེད་པ་རྟོགས་པའི་སྟོང་ཉིད་དེ། སྟོང་ཉིད་རྣམ་པ་གཉིས་པོ་དེ་ནི་རེས་འགའ་ཙམ་དུ་ཕྱོགས་རེ་ཙམ་ནས་རྟོགས་པ་ནི་ཡོད་འདུག་རྒྱུ་ཅན་གྱི་ནོ། ད་དེ་ནི་དགྲ་བཅོམ་པའི་གི་འབྲས་བུ་དང་།